བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་དེ་རིང་ངས་ཁྱེད་རྣམ་པ་ཚོ་ལ་ཡ་Adobe Photoshop 2020ནང་འཇུག་བྱེད་སྟངས་ཤིག་སྟོན་དགོས་བསམ་སོང་། དེའི་བརྙན་ཐུང་མཉེན་ཆས་དེ་ཨ་ནི་དེ་Windows ཁོ་ན་ཡི་ཆེད་དུ་རེད། སོང་ཙང་ཁྱེད་རྣམ་པ་ཚོ་གལ་སྲིད་ཡང་Mac གི་ཆེད་དུ་དགོས་ཀྱི་འདུག་ན། ངེད་ཀྱི་Facebook page བྱང་ཆུབ་Tech ལབ་ཡ་དེ་ལ་ཅིག་ཕེབས་པ་ཡིན་ན། འདི་ནང་ལ་ངེད་ཀྱི་Photoshop Mac གི་ཆེད་དུ་Photoshop འདི་བཞག་བཞག་ཡོད། སོང་ཙང་འདི་ལ་ཕེབས་ནས་ཨ་ནི་ནང་འཇུག་བྱེད་སྟངས་འདི་YouTube ལ་གཟིགས་རོགས་གནང་། YouTube ལ་གཟིགས་དུས་ཙམ་པ་ལ་ངེད་ཀྱི་བརྙན་གྱི་མིང་ཅིག་བཞག་གི་འདུག་འོག་ལ། བརྙན་གྱི་མིང་འདི་གི་མཐའ་མ་མཐའ་མ་དེ་ལ་ངེད་ཀྱི་བརྙན་གྱི་ཨང་གྲངས་ཆ་བཞག་ཡོད། བརྙན་གྱི་ཨང་གྲངས་YouTube གི་བརྙན་གྱི་ཨང་གྲངས་དང་Facebook གི་ངེད་ཀྱི་ད་ལྟ་བརྙན་གྱི་ཨང་གྲངས་གཉིས་ཚུར་བསྡུར་བྱས་བལྟས་དགོས་རེད། བལྟས་པ་ཡིན་ན་ཨ་ནི་ཁོ་བརྙན་ཏག་ཏག་ར་འཕྲོད་ཡོད་རོ། Software ནང་འཇུག་བྱེད་སྟངས་ག་རེ་རེད་ཤག་འདི་བརྙན་འདི་འོ་འདི་ལ་གཟིགས་རོགས་གནང་། ད་ད་ལྟ་ང་ཚོ་ད་Photoshop འདི་ནང་འཇུག་བྱས་ཏེ་དང་པོ་སྟོན་ཡིན། འདི་རྗེས་ལ་ངེད་ཀྱིས་Photoshop ནང་ལོགས་ལ་ཡང་བོད་ཡིག་དཀའ་ངལ་སེལ་ཐབས་དེ་ཅིག་སྟོན་ཡིན་ར། སོང་ཙང་ད་དང་པོ་ནང་འཇུག་བྱེད་དུས་ཙམ་པ་ལ་ཡང་Software འདི་བྱང་ཆུབ་Tech ལ་ཕེབས་རྗེས་ཨ་ནི་འདི་འདྲ་བོ་དེ་བྱང་ཆུབ་Tech ལ་ཕེབས་རྗེས་ཨ་ནི་ཕབ་ལེན་གནང་རོགས་གནང་། དེ་རྗེས་ལ་ཡང་ང་ཚོས་འདི་ཚོ་ཁ་ཕྱེ་ཐུབ་ཀྱི་མི་འདུག་ན་ཡང་WinRAR ལབ་ཡ་དེ་འདི་སྔོན་མ་ཞུས་པ་ནང་བཞིན་WinRAR འདི་ཕབ་ལེན་བྱས་རྗེས་ནང་འཇུག་བྱེད་རོགས་གནང་། དེ་རྗེས་ལ་འདི་ཁ་ཕྱེ་དགོས་རེད། ཁ་ཕྱེ་ཚར་གཞུག་གུ་OK བྱས། དེ་ནས་ང་ཚོ་Photoshop འདི་འདུག་སེ་ཤར་གྱི་རེད་བ། དེ་ནས་འདི་ལ་double click ཅིག་བྱས་ནས་ནང་ལོགས་ལ་འཛུལ་དགོས་ཀྱི་རེད། དེ་ནས་ང་ཚོ་གིས་འདི་ལ་setup.exe ལབ་ཡ་ཞིག་འདུག་འོ་འདི་ལ་double click ཅིག་བྱས། འདི་བརྙན་འདི་ནང་འཇུག་བྱེད་ཡ་ལ་ཞེ་དྲག་འགོར་གྱི་མ་རེད། དེ་དུས་བྱས་ན་འདི་སྒང་འདི་ཤར་གྱི་རེད། Photoshop 2020 Installer ལབ་ཡ་ཞིག་འདུག་འོ་དེ་འདྲ་ཅིག་ཤར་གྱི་རེད། འདི་རྗེས་ལ་ཡང་ང་ཚོ་ག་རེ་བྱེད་དགོས་རེད། ད་བརྟན་པོ་བྱེད་ཡ་གལ་ཆེན་པོ་རེད། གཞན་ཡང་བརྙན་འདི་ཡང་འཕྲོ་བརླག་འགྲོ་ཡ་ཉེན་ཁ་ཡོད་རེད། སོང་ཙང་ང་ཚོ་ག་རེ་བྱེད་དགོས་རེད། གློག་ཀླད་ནང་གི་ང་ཚོ་Internet དྲ་རྒྱ་ཡོད་རེད། དྲ་རྒྱ་བཀག་དགོས་རེད། Internet དེ་off བྱས། Internet off བྱས་ཚར་གཞུག་གུ་དེ་ལ་Continue ལབ་ནས་ཅིག་མནན་བཞག་པ་ཡིན་ན་འགྲོ་བཞག་གི་རེད། དེ་ཞེ་དྲག་འགོར་གྱི་མ་རེད། ལམ་སང་འགྲོ་གི་རེད། དེ་Photoshop 2020དེ་གསར་ཤོས་དེ་མ་རེད། ཡང་ད་ལྟ་ཐོན་གསར་པ་ཐོན་ཡོད་རེད། ད་ད་ལྟ་འདི་ལ་ཡང་ང་ཚོ་ལས་ཀ་ཏག་ཏག་བྱེད་ཀྱི་ཡོད་སོང་ཙང་དེ་ནང་འཇུག་བྱས་ན་འགྲིག་གི་རེད་བ། དེ་ཞེ་དྲག་འགོར་གྱི་མ་རེད་རེད་བ། དེ་ནས་ཚར་ཚར་གཞུག་གུ་དེ་ལ་Close མནན་བཞག་ན་འགྲིག་གི་རེད། དེ་Delete དེ་Desktop སྒང་ལ་Shortcut ཅིག་སླེབས། དེ་Delete བཏང་བཞག་ན་གལ་ཡོད་མ་རེད། དེ་ནས་ང་ཚོ་Photoshop འདི་ལ་ཡང་Click བྱས་རྗེས་ང་ཚོ་Open བྱས་རྗེས་ད་ང་ཚོ་བོད་ཡིག་གི་དཀའ་ངལ་ག་འདྲ་སེལ་དགོས་རེད། དེ་ཡི་Photoshop རྙིང་པ་དང་གསར་པ་གཉིས་སེལ་སྟངས་ཀྱི་ཐབས་ལམ་ནང་ཁག་ཅིག་ཡོད་རེད། Step དེ་ཏོག་ཙམ་ཁག་ཁག་ཡོད་རེད། རྙིང་པ་ལ་ཤར་བསྡད་ཀྱི་ད་ལྟ་ཅིག་ཡི་གེ་ཞིག་འདུག་ག་རེ་ཟེར། མིང་ཁག་ཁག་ཅིག་ཡོད་རེད། དེ་ཏོག་ཙམ་ལོགས་ཀ་རེ་ཞིག་འདུག་དེ་ལ་ཡང་། འདི་ངས་སེལ་ཐབས་གཞན་པ་ཞིག་སྟོན་དགོས་ར། གསར་པ་དེ་ཚོ་ལ། དང་པོ་ང་ཚོ་དེ་ལ་བོད་ཡིག་ཅིག་བྲིས་རོགས། དཔེར་ན་བའོ་ས་ཀ་བཏགས་སྐར་ད་ཏྲ་གི་གུ་བྲིས། ད་དཔེ་ཡག་ཤོས་དེ་རོགས། མགོ་ཅན་འདོགས་ཅན་ཨ་ནི་སྔོན་འཇུག་རྗེས་འཇུག་དབྱངས་ཨ་ནི་ཡང་འཇུག་ཚང་མ་ཡོད་བརྗོད། དེ་ནས་ང་ཚོ་ནམ་རྒྱུན་ང་ཚོ་རྙིང་པ་དེ་ཚོ་ལ་ག་པར་འགྲོ་དགོས་ལབ་ན། Edit ལ་འགྲོ། Menu ཡོད་རོགས། Edit ལ་འགྲོ། དེ་ནས་ང་ཚོ་མཐའ་མ་མཐའ་མ་དེ་ལ་མཇུག་མཇུག་དེ་ལ་ཡང་། དེ་ལ་Preference ལབ་ཡ་ཞིག་འདུག Preference ལ་འགྲོ། དེ་ནས་Type ལབ་ཡ་ཞིག་འདུག Type ལ་འགྲོ་ནས་བལྟས་པ་ཡིན་ན། ད་ང་ཚོ་Option གཉིས་སླེབས་ཡོད་རེད། དེ་གང་ཅིག་འདུག Latin and ག་རེ་ཤག Eastern། Eastern ལབ་ཡ་ཞིག་འདུག་ཨ་ནི་འོག་ལ་ནི་Word Ready Layout ལབ་ཡ་ཞིག་འདུག་འདི་གཉིས་འདུག་དེང་སང་གསར་པ་དེ་ལ་ཡང་སྔོན་མ་ཡིན་ན་དེ་འདྲ་ཡོད་མ་རེད། སྔོན་མ་དེ་ཁག་ཁག་རེད། སྔོན་མ་ཁག་ཁག་རེད། ཨ་ནི་འོག་མ་དེ་བདམས་བྱས་ང་ཚོ་OK བྱེད་དགོས་ར་འདུག་བྱས་ནས། ད་ད་ལྟ་དེ་ལ་འགྲིག་མ་སོང་། ད་ང་ཚོ་ཁ་ཐུག་ཅིག་རེད། ནམ་རྒྱུན་ཡིན་ན་དེ་འགྲིག་ཚར་གཞུག་གུ་དེ་མར་སེལ་ཡང་བསྐྱར་ཡར་སྤར་དུས་འདྲ་མ་འདྲ་བྱེད་དུས་ར། ད་ལྟ་དེ་ལ་ང་ཚོ་གི་ཁ་ཐུག་འགྲིག་ཡ་ཡར་དེ་བྱས་ལ་དང་པོ་ང་ཚོ་Menu ནང་ལ་ཡང་Windows ལབ་ཡ་ཞིག་འདུག་དེ་ལ་ཕེབས། དེ་ནས་མར་གཤམ་ལ་ཡང་Paragraph ལབ་ཡ་ཅིག་ཡོད་རེད། དེ་སྒང་ལ་ཡང་Character ལབ་ཡ་ཞིག་འདུག་དེ་ལ་ཕེབས་ན་འགྲིག་གི་རེད། ད་ང་ཚོ་Paragraph ལ་ཕེབས་པ་ཡིན་ན་གཅིག་པ་རེད་གཉིས་ཀ། ཐིག་གསུམ་ཞིག་འདུག་ཟུར་ལ། དེ་ལ་གཅིག་གཞུས། དེ་ནས་ང་ཚོ་དེ་ལ་ཡང་Latin ལབ་ཡ་ཞིག་འདུག་དེའི་འོག་ལ་ཡང་ང་ཚོ་Word Ready ལབ་ཡ་ཞིག་འདུག་དེ་ལ་གཞུས་བྱས་ན་འགྲིག་གོ། དེ་ལས་ང་ཚོ་འགྲིག་སོང་། ཐད་ཀར་སེལ་མ་དགོས་བྱས། Photoshop ཡར་སེལ་མར་སེལ་བྱེད་མ་དགོས་བྱས། དེ་ལ་ཕེབས། དེ་Word Ready Layout ལབ་ཡ་དེ་གཞུ། ཨ་ནི་ཡང་མ་བདམས་པ་ཡིན་ན་འཁྲུག་འགྲོ་འདུག་ཡང་Word Ready ལ་བདམས་པ་ཡིན་ན་དེ་ལ་ཕེབས། Word Ready Layout ལ་བདམས་པ་ཡིན་ན་འགྲིག་འགྲོ་འདུག་འོ་འདུག་སེ་བྱས་ནས་ཐད་ཀར་འགྲིག་ཡ་ཡོད་རེད། ཡར་མར་སེལ་བ་སྔོན་མ་ཡིན་རྙིང་པ་ཡིན་ན་ཡར་མར་ཡིན་གཅིག་མིན་གཅིག་སེལ་དགོས་ཀྱི་འདུག་དེང་སང་དེ་དགོས་མ་རེད། འོ་འདུག་སེ་བྱས་ནས་བོད་ཡིག་ག་ཅིག་འགྲིག་འགྲོ་གི་རེད། སོང་འདི་བརྙན་འདི་བཟོ་ཡ་འདི་གཙོ་བོ་འདི་ག་རེ་རེད་ལབ་ན། འདི་སྔོན་ལ་ངའི་རོ་ནས་ཡུ་ཊུབ་གི་སབ་སི་ཀ་རའི་བར་འགའ་ཤས་ཀྱིས་ང་ལ་ཕོ་ཊོ་ཤོབ་ཝིན་ཌོ་སི་གི་ཆེད་དུ་དགོས་ཀྱི་འདུག་ཟེར་ར། འདུག་གསུངས་སོང་ར། ཨ་ནི་ཡང་འདི་སྔོན་ལ་ངེད་ཀྱི་བྱང་ཆུབ་ཊེག་ངེད་ཀྱི་ཕེ་སི་བུག་བྱང་ཆུབ་ཊེག་ནང་ལོགས་ལ་ཡང་ཨ་ནི་མེག་ཀུ་ཤུ་གི་གློག་ཀླད་དེ་ཚོ་གི་ཆེད་དུ་ངེད་ཀྱི་ཕོ་ཊོ་ཤོབ་འདི་བཞག་ཡོད་རེད། ད་ད་ལྟ་ཡང་ཝིན་ཌོ་སི་གི་ཆེད་དུ་དགོས་ཀྱི་འདུག་གསུངས་དུས་ཙམ་པ་ལ་ཡ། ཨ་ནི་ངས་འདི་བརྙན་འདི་བཟོས་པ་ཡིན། འདི་སྒང་ལ་ད་དུང་ཀམ་ཏ་སི་ཡ་ག་ཅིག་སོབ་ཝེར་དགོས་གསུང་མཁན་དེ་འདྲ་ཁ་ཤས་ཤིག་འདུག་སོང་འདི་ངས་གང་མགྱོགས་བླུགས་ཡོང་གོ། འོ་ལགས་སེ། ཐུགས་རྗེ་གནང་། གལ་སྲིད་བརྙན་དེ་རང་ལ་ཕན་ཐོགས་བྱུང་བ་ཡིན་ན་དགའ་རྟགས་གཅིག་ཡིན་ཤག་ཤག་བྱས། འདི་སྒང་ལ་ཡང་ཨ་ནི་ཡང་གྲོགས་པོ་གཞན་པ་ལ་ཕན་ཐོགས་རེད་སྙམ་པ་ཡིན་ན་ཡང་བརྒྱུད་བསྐུར་གང་མང་གནང་རོགས་གནང་། ཐུགས་རྗེ་ཆེ།